བཟང་པོ་ལགས། བཀྲ་ཤིས་བདེ་ལེགས། ད་ནམ་རྒྱུན་ནས་ཁ་བཀྲ་བཀྲ་རེད་ད། ད་ཁྱེད་རང་ངས་ག་ཚོད་ཡ་ར་ཉིན་དུ་ཡ་འདི། Good morning ག་ཚོད་བཏང་མེད་ན་ཁྱེད་རང་འདི་ནས་good morning བཏང་ཡ་ར་མ་གཏོགས་ཁྱེད་རང་ཞལ་རས་ཁྱོན་ནས་སྟོན་གནང་གི་མི་འདུག་ཨ། དེ་རིང་ང་རང་མ་བསྟན་རང་བསྟན་རོགས་བྱུང་ཟེར་ཡ། ཁྱེད་རང་ཕ་གི་ནི། ད་རེས་དུས་ཚོད་དེ་ལ་ཁྱེད་རང་ནི་གངས་རྒྱག་གི་འདུག་ལ་བྱས་འདི་འདྲས་ཀྱི་ཅིག་བརྙན་ཐུང་བཏང་གནང་འདུག་དྲང་ཐོག་གོ་ཞུ་ཞུ་འདུག་འདི་ན་ཞིག་ངས་དེ་ཚད་པ་ཚིག་གི་འདུག་ར། ང་ཚོ་འདུག་ཚ་བ་གི་རེད་ར་མ་རེད། འདི་གི་ཚད་པ་ཚིག་གི་འདུག་ཟེར་ནས་ངས་ཁྱེད་རང་བརྙན་ཐུང་ཞིག་བཏང་གནང་ཡིན་པ། ད་འདི་གཉིས་བར་ལ་ག་འདྲས་འདུག་ཨ་ནི་གཟིགས་དང་ར་བ་ཁྱེད་རང་། ད་འདི་བེ་ལི་ཀུ་པེ་རེད་ར་བ། བེ་ལི་ཀུ་པེ་ད་ལྟ་ང་ཚོ་གི་ད་ཀེམ་གི་སི་ཊི་ཟེར་ནས་ཁོ་རང་རེད། ད་ཁྲིད་དེ་རེད། ད་དེ་ཀུ་ཤུ་ན་ང་མ་རེད། འོ་འདི་རེད། ད་འདུག་བ་ད་ལྟ་དེ་ཚང་མ་དེ་ཁ་ཀ་ཀ་ཀ་བྱས་མ་མ་གང་མ་གང་ཡོད། ཁ་མ་གང་ཡོད། དེ་འདྲ་འདྲ་བ་ད་སུ་སུ་བསམ་བཏང་ར་ན་ཚ་སེང་སུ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 ་བཅོས་ཡ་ར་མ་གཏོགས་མི་གི་ཅིག་བྱེད་ཀྱི་འདུག་སུ་སུ་བྱེད་ཡ་ཁྱད་མ་ར། སུ་སུ་ལྟ་ཡ་ར་ད། ང་ཚོ་ཧུ་མ་ནི་ཊི་དེ་ཤུགས་ཆེན་པོ་རེད་བ། འདི་གི་ཞེ་དྲག་འདི་ན་ཚ་ཁྱབ་ཐུབ་མི་འདུག་ད་ཞེ་དྲག་གཟུགས་པོ་ནད་པ་འདྲ་བོ་དང་དེ་འདྲའི་གནས་ཚུལ་འདྲ་བོ་ཞིག་ཡིན་པ་ཡིན་ན་འདི་ལ་ཏོག་ཙམ་ཟུག་རུ་འདུག་འོ་འདི་རུ་ཞིག་ཁ་སང་ང་དེ་ངའི་གྲོང་པ་ཞིག་བ། ང་ཚོ་འདུ་ཅེག་བྱེད་ཡིན་པ། ཅེག་བྱེད་དུས་ཙམ་པ་གྲོང་པ་སྙིང་རྗེ་ཆམ་པ་རྒྱག་ཟེར་འདུག་དེ་ལྟ་དུས་ཙམ་པ་གྲོང་པ་དེ་ནད་པ་རེད་འདུག་ཨ་ནི་ཕ་གི་ཨར་བི་སི་ཅེག་བྱེད་དུས་ཙམ་པ་ལ་ཁོ་དེ་ཀོ་རོ་ན་ཐོན་ཤག་ཨ་ནི་ང་ཡི་ཁོ་ཁྲིད་ནས་ཕྱིན་རེད་ད། ང་ཀོ་རོ་ན་རེད་མི་འདུག་ང་ཅེག་བྱེད་དུས་ང་ནེ་གེ་ཊིབ་རེད། ཁོ་པོ་ཟི་ཊིབ་ཤག་ཁོ་ད་ན་དེ་ཆམ་པ་ན་གི་འདུག་ཟེར་ནས་ངས་ཁྲིད་རེད་བ། བྱས་ཤིང་ཡོང་ནས་བྱས་ན་ང་ལས་དགོས་ར། ངས་ཀེ་སི་བྱས་པ། ཀེ་སི་བྱེད་དུས་ཙམ་པ་ག་རེ་ལབ་ཟེར་ན་ཌོག་ཊར་གིས་ཁྱེད་རང་ཧུ་མ་ནི་ཊི་དེ་ཤུགས་ཆེན་པོ་རེད་བ། དེ་ཁྱེད་རང་འགོས་ཐུབ་ཡོད་མ་རེད་ས། ཁྱེད་རང་ལ་དེ་འགོས་ཡ་ཡིན་པ་དེ་ཁོ་ལ་ཁྱབ་འགྲོ་གི་རེད་ས། དེ་གི་ཁོ་དེ་ནད་པ་དང་གང་ཅིའི་ཐོག་ནས་དེ་སྐྱོ་པོ་རེད་འདུག་ཨ་ས། ཤེད་མོ་ཤེད་མོ་སྐྱོ་ར་སྐྱེ་གི་ཨ་ནི་ཁོ་ནམ་སང་འབུ་དེ་ཁྱབ་འགྲོ་གི་ཟེར་བ། དེ་འདྲའི་འདྲ་བོ་རེད་ཤག་ད། ད་དེ་བེ་ལུ་ཀུ་པེ་གི་ས་ཆ་རེད་ད། བེ་ལུ་ཀུ་པེ་ད་ང་ཚོའི་ཚོང་ཁང་འདྲ་བོ་འཆམ་ས་འདྲ་བོ་རེད་ད། ད་དེ་མོ་བེལ་དེ་ཡ་རི་ཅར་ཇི་བྱེད་ས་རེད། དེ་རི་ཅར་ཇི་བྱེད་ས། མོ་བེལ་རི་ཅར་ཇི་བྱེད་ས་རེད། ཨོ་དེ་འདྲ་འདྲ་ད་དུ་བ་དེ་བལ་ཌིང་དང་ཚང་མ་ཉོ་ས་ཡོད་རེད་དེ། ཕ་གི་དེ་ལ་སི་དེ་དུ་བ་བ་ཀེཊ་དང་ཚང་མ་ཉོ་ས་མི་ནི་མ་ཡོད་རེད། འདི་པ་ར་འདུག་ཟེར་ད། དེ་དེ་འདྲ་རེད། ད་སྤྱིར་བཏང་ང་ཚོའི་བོད་པའི་གི་ད་རི་ཅར་ཇི་བྱེད་ས་ཡོད་ན་མེད་ན་དེ་ད་འདི་རེད་དེ། དེ་བྲིས་འདུག་བ། དེ་དེ་ཧ་ཅང་། དེ་རྒྱས་དང་དེ། ད་དེ་ང་ཚོའི་བོད་པའི་མི་དང་གྲྭ་པ་དང་ཚང་མ་ཡོད། རི་ཅར་ཇི་བྱེད་ས་ད་ཁོ་རང་རང་རེད། ན་རྗེས་མ་ཁྱེད་རང་ཕ་ནས་ཚུར་མི་ཡོང་ཡོད་ན། འདི་ཨེ་ཌེ་རེ་སི་ཐོག་ནས་སྤྲད་ན་འགྲིག་གི་རེད། དེ་རི་ཅར་ཇི་བྱེད་ས་ད་རེད། འོ་དེ་དོ། འོ་དེ་རེད་དེ། འོ་དེ་འདྲ་རེད། ནི་ཟམ་ནི་བན་ཚན་ཅིག་ཟ་ཁོའི་མིང་ལ། འདི་སྐོར། आपका बड़ा भाई का क्या है? निदम है ना क्या है? बड़ा भाई नाम क्या है? वासिम है ना, वासिम। नाजिम, नाजिम। अच्छा, नाजिम ལ་ཡ་ཤག་འོ་མིང་ནཱ་ཛིམ་ཤག་འོ་དེ་ར་ཧ་ཅང་ཅག་བྱེད་ས་རི་ཅར་ཇི་ང་ཚོ་བོད་པའི་མི་ཤུགས་ཆེ་གི་རི་ཅར་ཇི་ཐོག་དེ་བྱེད་ཀྱི་རེད། འོ་འདུག་སེ། ད་ལྟ་ངས་སྟོན་བཞིན་པ་ཡང་འོ་དེ་རེད། ཡ་ཡ་ད་ནི་དངོས་གནས་དཔེ་དགའ་པོ་བྱུང་། ཁྱེད་རང་འདུག་སེ་གསུང་བཤད་གོ་བ་དང་འདི་ནས་ཞིག་ཁྱེད་རང་གི་བཀའ་མོལ་གནང་བ་དེ་དཔེ་མི་སྲིད་དགའ་པོ་ཞེ་དྲག་བྱུང་། ད་ག་ནང་བཞིན་ང་ཡང་ཁྱེད་རང་ཐུགས་འདོད་ཞུ་ཞུ་ཨ་འདི། ཁྱེད་རང་མར་ཡོང་གི་ན་ཡོང་ན་འགྲིག་གི་རེད། ད་ངས་ད་བསྡད་ས་པུ་ར་ཡོད་རེད། ཕི་རི་རེད། ཕེ་ཕེ་ཅིག་བཞུགས་ས་ཡོད་རེད། ཕ་གིར་གྲང་མོ་བཞུགས་འདུག་ཟེར་ན་ཡང་། པེ་ཤག་དེ་སྦྱིན་བདག་མང་པོ་ཞིག་ངས་ཐོན་ཐུབ་མ་ད། དེ་ཁྱེད་ཚོ་ཕ་གི་དངུལ་དེ་ཁྱེར་འོང་འདུག་ཡ། བསྡད་ས་དང་དེ་བྱས་ཏེ། རྣམ་དག་དགོས་མ་རེད་ཡ། འཁྱམ་ཡ་དེ་དེ་སོ་སོའི་དངུལ་དེ་སྐོར་བ། ཨོ་དེ། ནང་ལ་སེམས་ཁྲལ་བྱེད་དགོས་མ་རེད། གཟུགས་པོ་བཀྲུ་ཡ་དེ་དེ་འདྲ་ཐོག་ལ་སེམས་ཁྲལ་རྩ་བ་ནས་དགོས་མ་རེད་ད། ཨོ་དེ་ཆུ་དེ་ཚང་མ་རེ་རེ་རེ་ཁྱེད་རང་ཕི་རི་ཅིག་ཞུ་ཤོག་དང་རམ་བྱས་ནས། ཨོ་འདུག་ཞུ་ཡ་དང་བཀྲ་ཤིས་བདེ་ལེགས། དེ་ནི་ད་ངས་ཡོད་པ་ཐམས་ཅད་བཏང་ཚར་ཡིན་ཁྱེད་རང་ལ། ལགས་སོ།